སོ་ཉལ་ཐུབ་པ་ཡིན་ན་ག་རེ་སོ་སོ་དེ་ཆགས་འདུག་རེད་བ། ཡ་ད་ང་སོ། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་བར་དུ་བདག་ནི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ཚོ་འདོན་འདི་ཅིག་འདུག་བ། ད་ལྟ་འདོན་འདི་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར། འདི་གི་ང་ཚོ་དེ་ནས་སྐྱབས་འགྲོ་དེ་ནི་ཆ་ཚང་འདོན་ཤེས་ཀྱི་རེད་བ། ད་དེ་ཉམས་ལེན་དཔེ་གཏིང་ཟབ་པོ་ཞེ་དྲག་བྱེད་ཡ་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར། སངས་རྒྱས་ཆོས་ཚོགས་ཀྱི་མཆོག་ཟེར་དེ་དགེ་འདུན་དཀོན་མཆོག་རེད། སངས་རྒྱས་ཟེར་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རེད་བ། སངས་རྒྱས་ཆོས་དང་ཚོགས། སངས་རྒྱས་ཆོས་ཟེར་དེ་ཆོས་དཀོན་མཆོག་ཟེར། ཆོས་དཀོན་མཆོག་ཟེར་འགོག་ལམ་གཉིས་ཟེར་ན་བཞག་ན་འགྲིག་ཡོད་རེད། འགོག་ལམ་གཉིས། དེ་ནས་དེ་མ་ཡིན་པ་ད་ང་ཚོ་དེ་ནས་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་ད་ཡོད་རེད་བ། དེ་ཚོ་དེ་ཆོས་དཀོན་མཆོག་ཟེར། སངས་རྒྱས་ཆོས་དང་། ཚོགས་ཀྱི་མཆོག་ཟེར་དེ་ད་ང་ཚོ་བསོད་ནམས་ཀྱི་ཚོགས་བསགས་ས་གི་མཆོག་ཏུ་གྱུར་པ་དེ་དགེ་འདུན་དཀོན་མཆོག་རེད་ད། དེ་ཡང་དེ་ཚོགས་ཀྱི་མཆོག་དེ་དགེ་འདུན་དཀོན་མཆོག་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཀྱང་དེ། བྱང་ཆུབ་བར་ཟེར། བྱང་ཆུབ་ཟེར་དེ། དེ་ནས་བླ་མེད་བྱང་ཆུབ་སྙིང་པོ་བར་ཟེར། བླ་མེད་དེ་ནི་ང་ཚོ་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ཟེར་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ག་རེ་བྱས་སྐྱབས་སུ་འགྲོ་བ་ཡིན་ཟེར་ཀྱང་དེ་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་ད། ང་ཚོ་ལ་དེ་ནས་ཤི་ན་ངན་སོང་ལ་སྐྱེ་ཡ། རེད་བ། ཤི་ན་ངན་སོང་ལ་དེ་ནས་མི་སྐྱེ་བ་ནི་སྡུག་མེད་རེད་བ། ངན་སོང་ལ་དེ་ནས་སྐྱེ་སོང་བ་ཡིན་ན། ད་ངན་སོང་ལ་དམྱལ་བ་ཡི་དྭགས་དུད་འགྲོ། ད་ངན་སོང་གསུམ་གྱི་གི་ལྟུང་བ་དེ་ནས་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དེ། ད་དེ་འདྲ་གི་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱབས་མཁན་དེ་ལ། ངན་སོང་གི་སྡུག་བསྔལ་ལས་སྐྱབས་མཁན་དེ་ལ་ཟེར་བ། ད་སྐྱབས་དངོས་དེ་ལ་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། དེ་ནས་སྐྱབས་སྟོན་པ་པོ་དེ་ལ་སངས་རྒྱས་དཀོན་མཆོག་ཆགས་བསྡད་ཡོད་རེད། ནས་སྐྱབས་སྒྲུབ་པའི་གྲོགས་དེ་ལ་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཧ་གོ་སོང་བ། དེ་སངས་རྒྱས་དཀོན་མཆོག་ཟེར་དུས་ང་ཚོ་ལམ་སྟོན་མཁན་ལྟ་བུ་ཆགས་བསྡད་ཡོད་རེད། ཆོས་དཀོན་མཆོག་ཟེར་ཡ་དེ་ད་ཁྱོད་རང་འདི་དང་འདི་བྱེད། འདི་འདྲ་མ། དེ་ནས་མི་དགེ་བའི་ཕྱོགས་དེ་མ་ཡིན། དགེ་བའི་ཕྱོགས་དེ་བྱེད་ཟེར་བླང་དོར་ལེགས་ཉེས་སྟོན་བཞག་རྒྱུ་ཡོད་རེད་བ། འོ་ད་འདྲ་གི་དེ་ནི་སྟོན་བཞག་རྒྱུ་དེ་ཉམས་ལེན་བྱས་པ་ལ་བརྟེན་ནས་ད། ཆོས་དཀོན་མཆོག་དངོས་གནས་དེ་རང་རྒྱུད་ལ། མཐར་གཏུགས་ན་བདག་མེད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་བ་དེ་རེད། རེད་བ། ད་དེ་སྒྲུབ་མཁན་ཉམས་ལེན་བྱེད་མཁན་དེ་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། དགེ་འདུན་དཀོན་མཆོག་ཟེར་དེ་རྩ་བའི་ཆ་ནས་ད་འཕགས་ལམ་ཐོབ་མཁན། དེ་ནས་སོ་སྐྱེ་དགེ་སློང་དགེ་འདུན་བཞི་ཚན་གཅིག་དེ་འདྲ་ཞིག་བཞག་དགོས་ཡོད་རེད། དེ་འདྲ་ཅིག་ལ་ལབ་ཡོད་རེད། གང་ལྟར་རེད་བ། དེ་ལ་སྐྱབས་སུ་མཆི་ཟེར་ད། དེ་ནས་སྐྱབས་སུ་འགྲོ་སྟངས་དེ་རེད་ད། ང་སྐྱབས་སུ་འགྲོ་རྒྱུ་འོང་དུས་སྐྱབས་སུ་འགྲོ་བ་རྒྱུ་མཚན་གྱི་སྒོ་རེད་མ་གཏོགས་པ་རྒྱུ་མཚན་མེད་པ་ཡིན་ན་ང་ཚོ་སྐྱབས་སུ་འགྲོ་མ་རེད་བ། རྒྱུ་མཚན་ག་རེ་རེད་ཟེར་ད། རྒྱུ་མཚན་དེ་ག་རེ་རེད་ཟེར་ཀྱང་དེ་རེད་བ། ད། ཀྱི་སྐྱབས་ཀྱིས་མ་བཙལ་ན་ང་ཚོ་དེ་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་དེ་ནས་ཐར་ཐུབ་ཀྱི་མི་འདུག་དེ་ལས་ཅིག་མནར་སོང་བ་ཡིན་ན། དེ་ནང་ཆེ་ཟ་སོང་བ་ཡིན་ན་རེད་བ། ཨོ་ཡ་ད་ནི། ད་ཧ་ཅང་གི་ད་འཇིགས་སུ་རུང་བ། སྡུག་བསྔལ་མནར་དགོས་པ་ཁེལ་རེད་བ། དེ་འདྲ་ཡིན་ཏེ་ང་ཚོ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་རྒྱུ་མཚན་འདྲ་སྟེ། རང་ཉིད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་སྐྱེས། དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས་ད་སྐྱབས་སུ་འགྲོ་ཡ་དེ་རེད། ཧ་གོ་སོང་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་བྱུང་སྟེ། བདག་ཟེར་སོ་སོ་གོ་དགོས་རེད། སྦྱིན་སོགས་བྱས་ན་སྦྱིན་པ། སོགས་སྒྲ་ནང་ག་རེ་རེད་འདུག་ཟེར་ན་རེད་བ། དེ་བློ་ལ་ཡོད་ཅེས་བསམ་ཁ། བློ་ལ་ཡོད། སོགས་སྒྲ་ནང་ལ། དེ་ནས། དེ་ཡོད་རེད་ད། ཚུལ་ཁྲིམས། སྦྱིན་པ་ཚུལ་ཁྲིམས་བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ད་དེ་ཚོ་ཧ་ཅང་གི་ད་རྒྱ་ཆེན་པོ་རེད། སློབ་སྦྱོང་བྱས་པ་ཡིན་ན་རེད་བ། ད་དེ་ཚོ་ཕར་ཕྱིན་དྲུག་གི་ཉམས་ལེན་དེ་གོང་ལྟར་བསྟན་པ་རེད། ཕར་ཕྱིན་དྲུག་གི་ཉམས་ལེན་བྱས་པའི་དགེ་རྩ་དེ་རེད་བ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་དེ་གི། འགྲོ་བ་རྣམས། རེད་བ། ཕན་པའི་གི་ཆེད་དུ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སངས་རྒྱས་འགྲུབ་པར་ཤོག་ཟེར། ད་དེ། ཀུན་སློང་བཟང་པོ་སྐོར་ནས་སྨོན་ལམ་རྒྱག་ནས་ཟེར་ན་འདྲ་མི་འདུག་སེམས་བསྐྱེད་ཟེར་ན་འདྲ་མི་འདུག་དེ་འདྲ་བྱས་ན་འགྲིག་ཡོད་རེད། བསམ་བློ་གཏོང་སྟངས་དེ་ཧ་ཅང་གི་ད་གནད་འགག་ཆེན་པོ་ཆགས་ཡོད་རེད་ད། ང་ཚོ་དེ་ཡིན་དུས་དེ་ལ་ཞོགས་པ་ཡར་ལངས་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གི་སྐྱབས་འགྲོ་མཚོན་གི་ཡོད་རེད། སྐྱབས་སུ་འགྲོ་གི་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་རེད་བ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་དེ་ནས་རྒྱལ་སྲས་ཀྱི་ཉམས་ལེན་སྤྱོད་པ་ལ་འཇུག་པར། དེ་ཀུན་སློང་ཁྱེར་ནས་ད་སོ་སོ། དེ་ནས་ཉི་མ་རེ་རེ་བཞིན། ལོ་རེ་རེ་བཞིན་གང་ཐུབ་ཅི་ཐུབ་ལ་འབད་བརྩོན་བྱེད་ཡ་དེ་ཆགས་བསྡད་ཡོད་རེད། དེ་རེད། ཨ་ཡ་ད་ང་ཚོ་དེ་འདི་གི་དེ་མཚོན་གྱི་ཡོད་རེད། ཧ་གོ་སོང་ང་། སྐྱབས་འགྲོ་དང་གང་ག་ལོག་དེ་ཚོ་ག་ར་དེ་ནས་དེ་ག་བསྟན་གྱི་ཡོད་རེད། ད་ལུང་དེ་ནས་མར་ཅི་འདོན་ཤོག་གསུངས་བྱུང་། འདི་ད་ང་ཤེས་རབ་སྙིང་པོ་དེ་ལུང་རྒྱུ་ཡོད། ཤེས་རབ་སྙིང་པོ་དེ་ཟེར་བ། འདི་ཤེས་རབ་སྙིང་པོ་ཁ་འདོན་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཤེས་རབ་སྙིང་པོ་མདོ། ཆུང་བ་དང་ནི་སྟོན་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་མཁྱེན། ཆུང་བ་དང་འཆད་པ་དང་སྟོན་པ་དང་བཀླག་པ་དང་སློང་བ་དང་། ག་འདྲ་བྱས་པ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད་གསུངས་པ་རེད། ཤེས་རབ་སྙིང་པོ། ཤེས་རབ་སྙིང་པོ་དེ། དེ་ནས་ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ཕུང་པོ་84000། སྙིང་པོ་གཅིག་ཏུ་བསྡུས་པ་དེ་སྟོང་ཉིད་རྟོགས་པའི་བློ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡང་དེ་ང་ཚོ་སྟོང་ཉིད་རྟོགས་པའི་གི་བློ་དེ། ག་ནས་ཡིན་མིན་འགྲེལ་བཤད་རྒྱག་ཚིག་འདྲ་དེ། ང་ཚོ་བསླབ་དོན་འདྲ་མ་སོང་བ་ན་དེ་ནས་འདི་ཆགས་བསྡད་ཡོད་རེད། ཤེས་རབ་སྙིང་པོ་མདོ། ད་ཤེས་རབ་སྙིང་པོ་མདོ་དེ་ཕར་གྲ་རྒྱས་སུ་བརྩིས་པ་ཡིན་ན་རེད་བ། 8000། 1800། གང་ལྟར་ཡང་རྒྱས་འབྲིང་བསྡུས་གསུམ་ཟེར་ཡོད་རེད་བ། འོ་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ། ང་ཚོ་གྲྭ་ས་གི་དགེ་འདུན་པ་དེ་ཚོ་གི་དེ་ནི་གཞུང་ཆེན་བཀའ་པོད་ལྔ་ལ་འཆད་ཉན་ཟེར་གི་འདུག་བ། གཞུང་ཆེན་བཀའ་པོད་ལྔ་ལ་འཆད་ཉན་ཟེར་བ་དེ་ག་རེ་ག་རེ་བྱེད་གི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་དངོས་གནས་ཆོས་ཀྱི་སྙིང་པོ་དེ་ག་རེ་ཡིན་མིན་འགྲེལ་བཤད་རྩིས་ཟིན་པ་ཧ་གོ་བ་བྱས་ནས་དེ་བྱེད་གི་ཡོད་རེད། ཧ་གོ་ཚར་དུས་དེ་ནས་ལག་ལེན་བསྟར་བ་ཡིན་ན་ཏག་ཏག་གནད་ལ་སྨིན་པ་འབྱུང་གི་རེད་བ། དེ་ཡིན་དུས་དང་པོ་འདི་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་ཟེར་བ་ནང་བཞིན་དང་པོ་ཐོས་པར་བྱེད། དེ་ནས་བསམ་པར་བྱེད། དེ་ནས་སྒོམ་པར་བྱེད། འོ་དེ་གསུམ་རྒྱུ་འབྲས་རེད་ད། ཐོས་པ་དང་བསམ་པ། སྒོམ་པ་རྒྱག་ཡ་ཟེར་བ། སྒོམ་རྒྱག་ཡ་དེ་དེ་ནས་ཧ་ཅང་གི་གནད་ལ་སྨིན་ཡ་དེ་འདྲ་ཡོང་གི་རེད་ད། ཐོས་པ་དང་བསམ་པ་གཉིས་ཀ་དེ་སོང་བ་ཡིན་ན་རེད་བ། མ་རྩ་ངེས་པར་དུ་དང་པོ་ཐོས་པ་དེ། དེ་ནས་ཐོས་པ་ཟེར་དེ་ང་ཚོ་ག་རེ་ཟེར་གི་རེད་ཟེར་ན། འདི་ག་རེ་རེད་འདུག་སྟོང་པ་ཉིད་ཟེར་དེ་ག་རེ་རེད་འདུག་བྱང་ཆུབ་ཀྱི་སེམས་ཟེར་དེ་ག་རེ་རེད་འདུག་རེད་བ། དེ་ཧ་གོ་དགོས་ཡོད། ངོ་ཤེས་དགོས་ཡོད་རེད། དེ་འདྲ་ཡིན་དུས། སྐབས་འདིར་ད། ཤེས་རབ་སྙིང་པོ་ཟེར་བ་དེ་འདི་ནས་སྟོང་ཉིད་རྟོགས་པའི་གི་བློ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་སྟོང་པ་ཉིད་ཟེར་བ་དེ་ད་བརྡ་སྤྲོད་དགོས་ཀྱི་ཡོད་རེད་བ། དེ་འདྲ་སྟོང་པ་ཉིད་ཟེར་བ་དེ་ང་ཚོ་ག་འདྲ་ཡིན་མིན་དེ་ལ་དེ་ལ་དཔྱད་པར་བྱེད། རེད་བ། དེ་ལ་བློ་ཁ་ཕྱོགས་པ་ཡིན་ན་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་རེད། འོ་དེ་འདྲ་ཡིན་དུས་གང་ལྟར་ང་ཚོ་ཤེས་རབ་སྙིང་པོ་དེ་ནམ་རྒྱུན་ཁ་ཏོན་དུ་བགྱིས་པ་དང་སློང་བ་ཟེར་ནས་འཁྱོངས་པ་དང་། དེ་འདྲ་བྱས་པ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད། ཨ་ཡ་ད་ངས་ཤེས་རབ་སྙིང་པོ་མདོ་དེ་མར་བཀླགས་ཡིན། རྒྱ་གར་སྐད་དུ་བྷ་ག་བ་ཏ་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། བམ་པོ་19། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ས་ག་པུ་ཀ་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ། དེས་ཇི་ལྟར་ལེགས་པར་བྱ། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏི་པ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ནི་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ཀྱང་སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་ནི་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད། མིང་གི་ཁམས་མེད་པ་ནས་ཡིད་ཀྱི་རྣམ་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པ་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། འདི་ནང་ལ་མེད་མེད་ཟེར་དེ་མང་པོ་ཅིག་འདུག་བ། འདི་རང་བཞིན་གྱིས་མེད། ཐ་སྙད་དུ་ཡོད་ཟེར་དེ་གོ་བ་ལེན་དགོས་རེད། རྩ་བ་ཉིད་ནས་མེད་པ་ནི་མ་རེད་ད། ལས་རྒྱུ་འབྲས་ཡོད་རེད། དཀོན་མཆོག་གསུམ་ཡོད་རེད། ལས་རྒྱུ་འབྲས་ཡོད་རེད། དཀོན་མཆོག་གསུམ་ཡོད་རེད། རྩ་བ་ནས་མེད་པ་མ་རེད། དེ་འདྲ་ཡིན་དུས་མེད་མེད་ཟེར་བ་གང་ག་ལོག་ཏུ་རང་བཞིན་གྱིས་མེད་ཟེར་དུས་རང་བཞིན་གྱིས་མེད་ཟེར་དུས་རྒྱུ་དང་རྐྱེན་རྟེན་འབྲེལ་གཞན་ལ་བརྟེན་ནས་ཚོགས་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་པའི་དེ་ནི་རང་བཞིན་གྱིས་གྲུབ་པ་ཟེར་མཁན་ཡོད་མ་རེད་ཟེར། དེ་འདྲའི་བསམ་བློ་གཏོང་ཡ་རེད་ད། ཡང་མ་རིག་པ་སྲིད་པ་མེད་ནས་རྒ་ཤི་མེད། རྒ་ཤི་ཟད་པ་བར་དོ་མེད། དེ་བཞིན་དུ་སྣང་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ། ཡེ་ཤེས་མེད། ཐར་པ་མེད། མ་ཐར་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་སངས་རྒྱས་སེམས་དཔའ་རྣམས་ཐོབ་པ་མེད་པའི་ཚུལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འདི་ཅི་འདོད་དེ། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ། སེམས་ཀྱི་ཀློང་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པ་དག་ཟིན། དེ་སང་འདིར་རྣམ་པར་གཞག་པ་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པར་སངས་རྒྱས་ཏེ་མངོན་པར་རྫོགས་པར་སངས་རྒྱས། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྔ། རིག་པ་ཆེན་པོ་ལྔ། བླ་ན་མེད་པ་ལྔ། མི་མཉམ་པ་དང་མཉམ་པ་ལྔ། སྟོང་པ་དང་ཕྱི་རོལ་དུ་ཞུགས་པ་ལྔ། མི་ཟིན་པ་ན་བདེན་པ་ཤེས་པ་ཚུལ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྔ་བསྣན་པ་དེ་དང་། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུམ་ལ་ལྷག་པར་འཚལ་བའོ། དེ་ནས་བྱུང་བའི་ཏིང་ངེ་འཛིན་ལ་བརྟེན་ནས་ཀྱང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་མཛད་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་གཅེས་པར་འཚལ་ཏེ། དེ་བཞིན་གཤེགས་པ་ཐམས་ཅད་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པ་འཁོར་དང་། དེ་དག་ཏུ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པ་ཉིད་དུ་ཡི་རང་སྟེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ན་མོ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། དེ་རྣམས་ལ་ཕྱག་འཚལ་བ་ལ་བརྟེན་ནས་བདག་གིས་བདེན་པའི་ཚིག་འདི་དག་འགྲུབ་པར་གྱུར་ཅིག། ཇི་ལྟར་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་མི་མཐུན་པའི་ཚོགས་ཐམས་ཅད་ཚུར་བཟློག་པ་དང་། དེ་བཞིན་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་མི་མཐུན་པའི་ཚོགས་ཐམས་ཅད་འཕགས་པ་དཀོན་མཆོག་གསུམ་གྱི་བཀའ་བའི་བདེན་པ་ཐམས་ཅད་ཚུར་བཟློག་པར་གྱུར་ཅིག། མེད་པར་གྱུར་ཅིག། ཞི་བར་གྱུར་ཅིག། དགྲ་རྒུད་པར་གྱུར་ཅིག། ཐམས་ཅད་རབ་ཏུ་ཞི། རིག་བྱེད་ནས་ཚངས་པའི་སེམས་དང་ལྡན་པར་གྱུར་ཅིག། གུ་རུ་སྟོང་ཕྲག་གཅིག་གིས་ཞི་བ་དང་། མི་འདོད་མེད་པ་ཅན་དང་བྲལ་བ་དང་། མཐུན་པ་འདྲ་ཞིང་ཕུན་སུམ་ཚོགས་ཀྱི་བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་མཛོད། འོ་ཡ། ད་ངས་ལུང་དེ་འདི་ཟིན་པ་ཡིན་ཏེ།